ཕྱི་ཚེས་4ཉིན་བལ་ཡུལ་གཞུང་གི་དྲིལ་བསྒྲགས་དང་བརྒྱུད་ལམ་ཚན་པ། Ministry of Communication and Information Technology ཡིས་དེང་སྐབས་དར་ཁྱབ་ཆེ་བའི་ངོ་དེབ་གཙོས་པའི་YouTube། Instagram སོགས་སྤྱི་ཚོགས་དྲ་རྒྱ་26བཀག་འགོག་བྱས་པའི་རྐྱེན་དང་། དེ་བཞིན་བལ་ཡུལ་གཞུང་ནང་ལྐོག་ཟ་རུལ་སུངས་བྱེད་མཁན་འགོ་ཁྲིད་མང་པོ་ཡོད་པའི་དབང་གིས། ཁ་སང་ཚེས་8ཉིན་བལ་ཡུལ་ནས་སློབ་ཕྲུག་དང་མི་མང་སྟོང་ཚོ་མང་པོས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་གཙོས་གྲོང་ཁྱེར་ཆེ་བ་ཁག་ཅིག་ནང་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ངོ་རྒོལ་བ་ཚོས་གྲོས་ཚོགས་ཁང་དུ་བཙན་འཛུལ་བྱེད་རྩིས་བྱས་སྐབས། ཉེན་རྟོག་པས་མེ་མདའ་བརྒྱབ་པ་དང་། མིག་ཆུ་འབྱིན་རྫས་འཕང་བ། ཆུ་གཏོར་འཕྲུལ་འཁོར་བེད་སྤྱོད་གཏོང་བ། དབྱུག་པས་རྡུང་བ་སོགས་བྱས་ཤིང་། མི་མང་དང་ཉེན་རྟོག་པའི་བར་གདོང་ཐུག་བྱུང་ནས། མི་གྲངས་19ཡི་ཚེ་སྲོག་ཤོར་ཡོད་པ་མ་ཟད། མི་མང་100ལྷག་ཙམ་ཞིག་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་འདུག་ངོ་རྒོལ་བྱེད་མཁན་གཙོ་བོ་ནི་ཕྱི་ལོ་2000རྗེས་སྐྱེས་མཁན་གྱི་ན་གཞོན་ཕོ་མོ་ཚོ་ཡིན་འདུག་ལ། སྐབས་དེ་དུས་མི་མང་གིས་འབོད་སྒྲ་ནི་ད་འདོད་པ་ཁེངས་པ་བྱོས། ལྐོག་ཟ་རུལ་སུངས་བྱེད་རྒྱུ་འདོད་པ་ཁེངས་པ་བྱོས་ཞེས་བརྗོད་ནས། ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་རུ་ཕྱིན་པར་བརྟེན། ཁ་སང་དགོང་མོ་བལ་ཡུལ་དབུས་གཞུང་གི་བློན་ཆེན་ཚོས་ཛ་དྲག་ཚོགས་འདུ་འཚོགས་ནས། སྤྱི་ཚོགས་དྲ་རྒྱ་བཀག་འགོག་བྱས་པའི་ཐག་གཅོད་དེ་མེད་པ་བཟོས་ཡོད་འདུག་དེ་བཞིན་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ཡིས་བལ་ཡུལ་ནང་མི་གསོད་དོན་རྐྱེན་ཚབས་ཆེན་དེ་འདྲ་བྱུང་བར་བློ་ཕམ་ཡོད་པ་དང་། གནད་དོན་དེ་དང་འབྲེལ་ནས་ཚོགས་ཆུང་གསར་འཛུགས་ཀྱིས་ཞིབ་བཤེར་ནན་ཏན་བྱེད་རྒྱུ་ཡིན་པར་བརྗོད་འདུག་ལ། མི་མང་ཤི་སྐྱོན་བྱུང་བའི་ཁྱིམ་ཚང་ཚོ་ལ་གུན་གསབ་སྤྲོད་རྒྱུ་དང་། རྨས་སྐྱོན་ཕོག་པ་རྣམས་ལ་རིན་མེད་སྨན་བཅོས་སྤྲད་རྒྱུ་ཡིན་སྐོར་བརྗོད་འདུག་ཁ་སང་དང་དེ་རིང་བལ་ཡུལ་ནང་གཞི་རྒྱ་ཆེ་བའི་ངོ་རྒོལ་ཁྲོད། མི་བསད་དོན་རྐྱེན་ཚབས་ཆེན་བྱུང་བའི་རྐྱེན་གྱིས། དེ་རིང་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ལས་གནས་ནས་དགོངས་པ་ཞུས་འདུག་ལ། ཁ་སང་ཡུལ་དབུས་གཞུང་གི་ནང་སྲིད་བློན་ཆེན་ར་མེཤ་ལེ་ཁར་མཆོག་ལས་གནས་ནས་དགོངས་པ་ཞུས་ཡོད་འདུག་སྤྱི་བཏང་ཁ་སང་བལ་ཡུལ་ནང་ངོ་རྒོལ་རྒྱ་ཆེན་པོ་བྱུང་དོན་གཙོ་བོ་བལ་ཡུལ་གཞུང་ནང་ལྐོག་ཟ་རུལ་སུངས་བྱེད་མཁན་ཧ་ཅང་མང་པོ་ཡོད་པའི་རྐྱེན་གྱིས་མི་མང་གིས་ངོ་རྒོལ་བྱེད་ཀྱི་ཡོད་འདུག་ཀྱང་། བལ་ཡུལ་གཞུང་གིས་སྤྱི་ཚོགས་དྲ་རྒྱ་བཀག་འགོག་བྱས་པའི་རྐྱེན་གྱིས་མི་མང་གིས་ངོ་རྒོལ་བྱེད་ཀྱི་ཡོད་ཚུལ་གནས་ཚུལ་བརྗོད་ནས། དངོས་ཡོད་ཀྱི་གནས་ཚུལ་ལ་ཁ་ཕྱོགས་བསྒྱུར་ཐབས་བྱེད་ཀྱི་ཡོད་པ་ཡང་བརྗོད་མཁན་མང་པོ་ཡོད་འདུག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་ཉེ་ཆར་བལ་ཡུལ་ནང་སྤྱི་ཚོགས་དྲ་རྒྱ་བཀག་འགོག་བྱས་པ་ནི། བལ་ཡུལ་ནང་མཉེན་ཆས་བཀག་འགོག་བྱས་པ་ནི་སྨྲ་བརྗོད་རང་དབང་། དྲིལ་བསྒྲགས་རང་དབང་། གསར་འགོད་རང་དབང་སོགས་ལ་དོ་ཕོག་འགྲོ་ཉེན་ཆེན་པོ་ཡོད་པའི་སྐོར་གླེང་སློང་བྱེད་མཁན་མང་པོ་ཡོད་འདུག་ང་ཡིན། ང་ད་ལྟ་བལ་ཡུལ་ལ་ཡོད། ཨ་ནི་གནས་སྐབས་རིང་བལ་ཡུལ་ལ་གནས་སྟངས་ཧ་ལས་པའི་ཛ་དྲག་ཆེན་པོ་ཞེ་པོ་ཅིག་རེད་ཤག་དམིགས་བསལ་གྱི་ཁ་སང་གཞོན་སྐྱེས་དེ་གས་དེ་ལོ་རྒྱབ་བྱས་མི་23ལྷག་ཅིག་བསད་འདུག་ཨ་ནི་ཨ་རི་གཞུང་གི་དམག་མི་གིས་པུ་ལིས་ཀྱིས་བསད་པ་དང་དེ་འདྲ་བྱུང་བའི་རྐྱེན་གྱིས་ཨ་ནི་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་སོང་། དེ་ཡིན་དུས་ག་ལ་ད་ལྟ་སྐབས་སུ་བབ་པའི་བལ་ཡུལ་གྱི་གཞུང་སྐོར་ལ་གོ་ཚོད་ལབ་ཚར་སོང་། ལྷག་པར་དུ་President House, Prime Minister House གི་ཆ་ཚང་ཨ་ནི་ད་ལྟ་གར་སོང་ད་གང་ལྟར་མེད་མེད་ཀྱི་སྐབས་ཅིག་ད་ད་ལྟ་གཞུང་འགོ་འཛིན་བྱེད་མཁན་ཁོ་རང་མི་འདུག་ཨ་ནི་དཔོན་པོ་འདི་གའི་ཆ་ཚང་བྲོས་འགྲོ་བར་ཕྱི་རྒྱལ་ལ་ཁ་ཤས་ཁ་ཤས་ནི་ཨ་ནི་ད་ལྟ་དཔོན་པོ་འདི་གའི་གི་ནང་ལ་འགྲོ་ནི་ཁོ་རང་ཨ་ནི་དཔོན་པོ་འདི་གའི་དེར་ཟིན་ཁ་ཤས་ཀྱིས་ནི་ནང་གཏོར་བཤིག་བཏང་འདི་བྱས་ཀྱི་ཆ་ཚང་སར་རེན་ཌར་བྱས་ཚར་ཤག་འདི་ཡིན་དུས་རྣམ་པ་ཚོ་གནས་སྐབས་ཅིག་བལ་ཡུལ་ལ་ཕེབས་ཡ་དང་འདི་འདྲའི་འདོད་པ་ཡོད་པ་ཡིན་ན་ད་ལྟ་གནས་སྐབས་ཅིག་མ་ཡོང་རོགས་ཅིག་ཞུ་ཡ་ཡིན། བལ་ཡུལ་ལ་གནས་སྟངས་ཧ་ལས་པའི་ཛ་དྲག་ཆེན་པོ་འདུག་དེ་ཡིན་དུས་དེ་ལ་ཡོང་དུས་ག་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ས་རེད། དེ་ཡིན་དུས་བོད་རིགས་སྤུན་ཟླ་ཡིན་ན་ཕྱི་རྒྱལ་ཨ་རི་ཁག་ཆ་ཚང་འཇར་པན་སྡེ་བ་ནས་ཡོང་མཁན་སུ་ཡོད་པ་ཡིན་ན་ཡང་གནས་སྐབས་ཅིག་བལ་ཡུལ་ལ་མ་ཡོང་ན་ཡག་པོ་འདུག་ཉི་མ་ཁ་ཤས་རིང་ག་ལ་ད་ད་ལྟ་གཞུང་གི་གཞུང་དང་གཞུང་ལ་ནི་མི་འདུག་པུ་ལིས་ཀྱིས་སར་རེན་ཌར་བྱས་ཚར་ཤག་དེ་གནས་སྟངས་འདི་འདྲ་ལ་ཆགས་བསྡད་འདུག་ད་འདི་འདྲ་ལ་ཆགས་བསྡད་ཤག་དེ་ཡིན་དུས་གནས་སྐབས་ཅིག་བལ་ཡུལ་ལ་རྣམ་པ་ཚོ་ཕེབས་ཡ་འདོད་པ་ཡོད་ན་མ་ཡོང་རོགས་ཅིག་ཞུ་ཡ་ཡིན། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། पैसा, पैसा, भाला गडा, पैसा, हेर पैसा। पैसाको बारिस भएको छ। पैसा गडा, पैसा। त्यो माथि ड्रोन छ। पैसा, पैसा। पैसा, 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 पैसा। पैसा त उडा उडै छ। हेर्नु न म। आमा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 , यस्तो त कहिले देखाएको थिएन। ल फर्क्यो अब, कतिजना फर्क्यो अब। सबजना ऊ अट्ने जति लिएर गयो ल, अब जान्छ अब ऊ। ल हेर्नु ल, उडायो अब। ऊ। ल ऊ। ल हेर्नु अब। ल अब उतातिर कतातिर लिएर गयो अब ल। भाग्यो, भाग्यो चोरहरू भाग्यो। ऊ, ल हेर्नुहोस् गाइज, यस्तरी भागिहाल्यो नि। རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་ང་ཚོ་ག་པར་འགྲོ་བ་ཡིན་ཟེར་བ་ཡིན་ན། བལ་པོ་རྒྱལ་ཁབ་འགྲོ་བ་ཡིན་ན། ད་བལ་པོ་རྒྱལ་ཁབ་དེ་ད་ཁ་ཉིན་ཀ་དང་ཁ་རྩང་དང་དེ་དེ་རིང་གི་ཉིན་གསུམ་གྱི་རིམ་པ་ནང་ལོགས་ནང་རྣམ་པ་ཚོ་གིས་མཐོང་གསལ་ལྟར་རེད། རིགས་གཅིག་གིས་ད་དོ་སྣང་བྱུང་ཡོད་ཀྱི་མ་རེད། མང་ཤོས་ཅིག་གིས་དོ་སྣང་བྱུང་ཡོད་ཀྱི་རེད། གང་ལྟར་ཀྱང་བལ་པོ་རྒྱལ་ཁབ་དེའི་ནང་ལོགས་ནང་ད་ག་རེ་བྱེད་ཡ་རེད་ཟེར་བ་ཡིན་ན། ཉིན་འགའ་ཤས་ཀྱི་གོང་དུ་ནང་ཉིད་ཀྱི་བལ་ཡུལ་རྒྱལ་ཁབ་ཀྱི་ད་ལྟ་དེ་བཀག་ར། མི་མང་འབྲེལ་མཐུད་ཀྱི་དྲ་ལམ་ཁག་26ཅིག་འདུག་ཟེར་ནས་བཀག་ནས། བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ད་ཟེར་ན་མི་འདུག་འདུག་ཟེར་ནས་ད་ངོ་ལོག་བྱེད་ཡ་གི་འདུག་ཟེར་ནས་མི་མང་ཡར་ལངས་སོང་། མི་མང་ཡར་ལངས་སྟངས་གཙོ་བོ་དེ་དེ་མ་རེད་ལབ་འདུག་མི་མང་གི་ལབ་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་བལ་ཡུལ་གཞུང་དེ་ཞེ་དྲག་གི་ད་ལྟ་གི་སྲིད་གཞུང་གི་འཛིན་མཁན་ཅིག་ཡོད་ར། དེ་སྐད་དེ་གི་མང་པོ་ཅིག་ལྐོག་ཟ་རུལ་སུངས་བྱས། ཨ་ནི་རུལ་སུངས་མཉམ་འབྲེལ་བྱས། ཨ་ནི་ཅིག་རྒྱལ་ཁབ་ཡར་རྒྱས་འགྲོ་མ་ཐུབ་པ་བྱས། མི་མང་དཀའ་ངལ་ནང་ལོགས་ལྷུང་བསྡད་ཡོད་རེད། དེ་ལྷུང་བསྡད་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ལྐོག་ཟ་རུལ་སུངས་དང་རུལ་སུངས་མཉམ་འབྲེལ་བྱས་དེའི་རྐྱེན་ཅན་རེད། དེ་འདྲ་སོང་ཙང་རུལ་སུངས་མཉམ་འབྲེལ་དང་ལྐོག་ཟ་རུལ་སུངས་འོ་དེ་སྐད་དེ་ཨ་ནི་མི་མང་མཐོང་མ་བཅུག་ཡ་བྱས་མར་སྦ་ཡ་གི་དོན་དུ་ནང་ཨ་ནི་ཅིག་མི་མང་སྤྱི་ཚོགས་དྲ་ལམ་26དེ་བཀག་དགོས་ཡ་གི་རྒྱུ་མཚན་དེ་རེད་ཟེར་འདུག་སེ་བྱས་ནས། ད་རྒྱུ་མཚན་དེའི་ཐོག་ནས་འདུག་སེ་བཤད་ཡོང་དུས། དེ་བྱས་ནས་ད་གང་ལྟར་ཀྱང་ཁ་རྩང་ཁ་ཉིན་ཀ་ནས་ད་བལ་ཡུལ་མི་མང་དེ་ཡར་ལངས། ཁྱད་པར་དུ་གཞོན་སྐྱེས་དེ་ཚོ་ཡར་ལངས་ནས། ཨ་ནི་འདུག་སེ་བྱས་ནས་གཞུང་ནང་ངོ་ལོག་རྒྱག་དུས་ག་རེ་ཟེར་ན། དེ་ཉིན་སྲིད་གཞུང་གིས་ད་མི་མང་སྐོར་ཁ་ཉིན་ཀ་མེ་མདའ་རྒྱག་སོང་། མེ་མདའ་རྒྱག་མི་16ཅིག་འདུག་སེ་བྱས་བསད་ཡ་དང་། མི་ཨ་ནི་ག་ཚོད་ཡིན་ན་མང་པོ་ཅིག་འདུག་སེ་བྱས། ད་ད་ལྟ་དུང་ཉི་མ་21་22ཅིག་གི་ཚེ་སྲོག་ཤོར་ཚར་ཡིན་ཚར་དེ་འདྲ་ཅིག་གང་ལྟར་ཀྱང་དེ་འདྲའི་བྱས་ཡོང་དུས་དེ་ཉིན་མི་མང་ཁོང་ཁྲོ་དྲག་པོ་ལངས་སོང་། ཁོང་ཁྲོ་དྲག་པོ་ལངས། དེ་ཉིན་དེ་ད་ཁ་རྩང་ནང་ཡང་བསྐྱར་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་། དེ་ཉིན་སྲིད་གཞུང་ཁོ་ནང་མགོ་རྟིང་སློག་སོང་། སྲིད་གཞུང་མགོ་རྟིང་སློག་པ་མ་ཚད། དེ་ཉིན་གྱི་སྲིད་གཞུང་གི་ནང་ལོགས་ཀྱི་ད་ང་ཚོ་ལས་ཁུངས་སྡེ་ཚན་མ་འདྲ་བ་མང་པོ་ཞིག་ཡོད་ར། ད་ལས་གཞུང་ཅིག་ཡིན་ས་རེད། དེ་ཉིན་ད་གྲོས་ཚོགས་རེད། ཨ་ནི་ད་ག་ལོག་གི་ཅིག་ཨ་ནི་སྲིད་བློན་སྡོད་ས་རེད། ཨ་ནི་ནང་སྲིད་བློན་ཆེན། ཕྱི་སྲིད་བློན་ཆེན། དཔལ་འབྱོར་བཀའ་བློན་ཟེར་བ་ད་མང་པོ་ཅིག་ཡོད་ར། འོ་དེ་གས་ཚང་མ་གི་ད་ཁོ་ཚོས་ཀྱི་ལས་ཁུངས་དེ་ཚོ་གཏོར་བ་མ་ཚད། ཁྱིམ་ཚང་སོ་སོའི་གི་ཁང་པ་དེ་ཚོ་བྲིས་དེ་ལ་གཏོར་མ་དྲག་རྒྱུ་མི་དེ་ཚོ་འཇུ་འདུག་སེ་བྱས་སོང་། ད་དེ་བྱས་ཀྱི་བརྒྱུད་རིམ་དེའི་ནང་ལོགས་ནས་ག་རེ་བྱས་ཟེར་ན། སྲིད་བློན་དེ་ད་ཁོ་བྲོས་འགྲོ་སོང་། ད་བྲོས་ནས་ད་ག་རེ་ལབ་དགོས་ཀྱི་ད། ཐེ་པོ་ནང་འགྲོ་ཅིག་འདོན་འདུག་སེ་བྱས་བྲོས། ད་ལྟ་ག་པར་བྲོས་ཡིན་ན་ག་པར་སྡོད་ཡིན་ན་ད་ལྟ་གོ་མ་སོང་། གང་ལྟར་ཀྱང་དེ་ནས་ཉེན་རྟོག་ལས་ཁུངས་དེ་ཚོ་བྲིས་དེ་ནང་ཚང་མ་གི་བལ་ཡུལ་ཀ་ཐ་མན་གྲུ་གི་རྒྱལ་ས་ནང་ལོགས་ཉེན་རྟོག་ལས་ཁུངས་དེ་ཚོ་ཚང་མ་ལ་མེ་སྲེག་རྒྱག་འདུག་སེ་བྱས་ནས་ཚང་མ་བྱས་ཚར་སོང་། ད་གང་ལྟར་ཀྱང་ཨ་ནི་སྲིད་གཞུང་དེ་འདུག་སེ་བྱས་ནས་མགོ་རྟིང་སློག་ཚར་སོང་ཟེར། མགོ་རྟིང་སློག་ན་སློག་སྟངས་གཙང་མ་གཙང་རྐྱང་བྱས་ནས་མགོ་རྟིང་སློག་ཚར་སོང་ཟེར། རྣམ་པ་ཚོ་དེ་ཆུ་ཤུན་དེ་བྱུང་། ད་རྣམ་པ་ཚོ་གིས་འདུག་སེ་བྱས་ནས་ད་ག་རང་གི་མཐོང་བསྡད་ཡོད་ཅེས་ཏེ། གང་ལྟར་ཀྱང་དེ་འདྲའི་གི་ད་རྒྱལ་ཁབ་ཀྱི་གནད་དོན་དེའི་འོག་ནང་ལོགས་དེ་ནས་ལྐོག་ཟ་རུལ་སུངས་ཡིན་ན་འདྲ། གང་ལྟར་ཀྱང་གནད་དོན་འདི་འདྲ་ཅིག་འོག་ཏུ་ད་བལ་པོ་གི་མི་མང་དེ་ཚོ་ཏོག་ཙམ་ཅིག་ད་དཀའ་ངལ་འཕྲད་ཡོད་རེད། ག་རེ་ཟེར་ན་སྲིད་གཞུང་གི་མགོ་རྟིང་སློག་ཚར་རེད། དེ་ནས་དངུལ་དང་ག་རེ་ཡིན་ན་ཚང་མའི་གི་ཐོག་ནས་ད་དཀའ་ངལ་ད་འགན་འཁུར་མཁན་ད་དེ་མེད་ཚར་རེད། དཀའ་ངལ་འཕྲད་ཀྱི་རེད། དེ་འདྲ་སོང་ཙང་ད་ཁོ་ཚོ་མང་པོ་ཅིག་གིས་རེ་བ་ནང་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་འདིར་བྱེད་ཀྱི་ཡོད་རེད་ལབ་འདུག་ད་ཁོ་སྔ་མ་དེ་འདྲ་དེ་རེད་ལབ་སོང་། རྒྱལ་ས་གི་ད་འགོ་དཔོན་ལབ་དགོས་མ་རེད། དེ་འདྲའི་ནང་གི་སྤྱི་ཁྱབ་ནང་གི་ཁོ་རྒྱལ་ས་ནང་ལོགས་ནང་ནང་འགག་དང་དེ་གང་ས་གི་ཆ་ནས་ཡར་རྒྱས་བཏང་ནས་ཡག་པོ་བྱས་ཡོད་རེད་ལབ་འདུག་ད་རེས་ཁོ་འདུག་སེ་འགན་འཁུར་རོགས་བྱོས་ཟེར་འདུག་སེ་བྱས་ནས་ད་རེ་བ་རྒྱག་གི་ཡོད་ཟེར་དྲ་ན་ཁ་ཅིག་འདུག་སེ་བྱས་ནས་བཤད་ཀྱི་འདུག་ད་གང་ལྟར་ཀྱང་དེ་ཡི་གི་ནང་ལོགས་ཀྱི་གནད་དོན་ད་གསལ་པོ་གསལ་རྐྱང་དེ་ག་འདྲ་ག་འདྲ་ད་མགོ་འཁོར་མཁན་དང་ད་འགན་འཇོག་མཁན་དང་ད་ག་རེ་འགོ་ཁྲིད་ག་རེ་ཡོད་དེ་དེ་ཚོ་ང་ཚོས་གསལ་པོ་ཧ་གོ་གི་མ་རེད། གོ་གི་ཡོད་མ་རེད། ང་ཚོས་ཀྱི་མདུན་དུ་མཐོང་བཞིན་པ་དེ་ད་འདི་རེད། ད་དེ་ཨ་ཅེ་ད་ཁང་པ་དེ་ཚོ་གཏོར་འདུག་ཡ་དང་། ཁང་པ་དེ་ཚོ་ནི་མེ་སྲེག་རྒྱག་འདུག་ཡ་དང་། ད་ནི་མི་ཚོ་ཚོ་སྐད་རྒྱག་འགྲོ་འདུག་ཡ་དང་། ད་དེའི་ནང་ལོགས་ནང་ད་ཁོ་ཚོ་སྐད་འབོད་ཀྱི་ནང་ལོགས་ནང་ད་ ད་ག་སྐད་ག་རེ་བརྗོད་ཀྱི་ཡོད་དེ་ཚོ་བྲིས་ཏེ་གནས་ཚུལ་དེ་ཚོ་ཅིག་དང་དེ་ནས་གསར་འགོད་ཀྱི་གསར་ཁང་དེ་ཚོ་གི་ཐོག་ནས་ཨ་ནི་ཏོག་ཏོག་ཙམ་བཤད་བཞག་རྒྱུ་དེ་སྐད་བྲིས་འདུག་ར་ད། ད་དེ་སྐད་བྲིས་དེ་མ་ཐག་ཅེ་རྩ་ཡིག་གི་ཆ་ནས་ང་རང་ཚོ་ད་དེ་རེད། ད་སྲིད་གཞུང་གི་འགོ་སྟེང་དེ་འདྲའི་བློ་འདྲིར་ད་མི་སེར་ཚང་མ་ནང་ལོགས་ནང་གནས་སྐོར་ཅིག་ད་དཀའ་ངལ་འཕྲད་འཕྲད་པ་ད་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད། ད་སྲིད་གཞུང་འདི་འགོ་སྟེང་བློ་སྟངས་འདི་འདྲ་ཞིག་བློ་དགོས་རེད། ད་དེའི་ཐོག་ནས་དཀའ་ངལ་འཕྲད་ཡ་100%་རེད། དེ་འདྲ་སོང་ཙང་ད་ག་རེ་རེད་ཟེར་ཡིན་ན་གལ་ཆེ་ཤོས་ཅིག་ད་མཉམ་འབྲེལ་རྒྱལ་ཚོགས་དེ་ཚོས་ད་དེའི་ཐོག་ནས་ལག་པ་ནང་ཅིག་འཆང་ནས་ཅིག་བལ་པོའི་གི་གཞུང་གི་ད་སྲིད་གཞུང་ཅིག་ཡོད་ར་དེ་ཚོ་བར་འདུམ་བྱེད་ཡ་དེ་ཚོ་བྲིས་ཏེ་གལ་ཆེན་པོ་བསམ་གི་འདུག་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་འདྲ་ཅིག་ལག་པ་ཡག་པོ་ཅིག་འཆང་ཐུབ་ཀྱི་མི་འདུག་མཉམ་འབྲེལ་རྒྱལ་ཚོགས་དེ། ད་ཡིན་ནའང་དེ་འདྲ་གི་ཆབ་སྲིད་ཀྱི་ཐོག་ནས་འཆང་ཐུབ་ཀྱི་མེད་ན་ཡང་དཔལ་འབྱོར་གྱི་ཐོག་རོགས་སྐྱོར་བྱེད་ཐུབ་ར། ད་ལྟ་གནས་སྐོར་ཅིག་ད་བལ་ཡུལ་ནང་དཔལ་འབྱོར་གྱི་རོགས་སྐྱོར་བྱེད་དགོས་100%་རེད། དེའི་ཐོག་ནས་མཉམ་འབྲེལ་རྒྱལ་སྤྱི་དེ་ཚོ་ནང་ལོགས་ནང་ད་ག་རེ་ལབ་དགོས་ཀྱི་རེད། ཅིག་སེམས་བཟང་ཅན་མང་པོ་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ད་ཡི་གེ་ནང་བཏང་ད་འདུག་བྱས་ནས་བལ་པོའི་མི་མང་ལྟ་རྟོག་བྱེད་རོགས་བྱོས་ཟེར་འདུག་བྱས་ནས་ལབ་ན་ཡག་པོ་ཡོད་ར། དེ་འདྲ་གི་ཡི་གེ་ད་ཉིན་གཅིག་བལ་པོ་གི་མི་གི་ལབ་གི་མ་ར། འཛམ་གླིང་གི་མི་ག་འདྲ་ཅིག་གི་འདུག་ཅེས་ལབ་པ་ཡིན་ན་དེ་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཅིག་སླེབས་འདུག་ར། དེ་གི་ཅིག་ཕན་གི་རེད་བསམ་གི་འདུག་དེ་རེད། ད་དེའི་ཐོག་ནང་ད་ག་རེ་རེད་ལ་དངུལ་ཁང་དེ་ཚོ་གི་གནས་སྟངས་ག་རེ་ཡོད་ཧ་གོ་མ་ར། ད་ནམ་རྒྱུན་ཡིན་ན་ཕར་ཚུར་འགན་ལེན་ཚང་མ་དེ་དངུལ་ཁང་དེ་ཚོ་གི་རྒྱུན་སྟངས་འཛིན་བྱས་འདུག་ཅིག་བྱས་ཡོད་ར། ད་དངུལ་ཁང་གི་ཐོག་ནས་དངུལ་ཡར་བླུགས་བཞག་འཇོག་ད་མར་ནས་བཞག་འཇོག་ད་དེ་འདྲ་མིན་སྣ་ཚོགས་ཡོད་ར། དངུལ་ཁང་དེ་ཚོ་གི་ད་གནས་སྟངས་དེ་ག་བར་འགྲོ་གི་རེད་ཟེར་དེ་ཚོ་ཡང་ཅིག་དཀའ་ངལ་རེད་འདུག་ད་དེ་ཚོ་མང་པོ་ཅིག་སྲིད་གཞུང་གི་འགོ་སྟེང་ལོ། ད་ང་ཚོས་ཕར་ལྟ་བ་ཡིན་ན་ད་ང་ཚོ་ག་རེ་ལྟ་ཐུབ་འདུག་ཟེར་ཡིན་ན། སྤྱིར་བཏང་ནས་བལ་པོ་ནང་ལོགས་ནང་ས་ཆ་ག་ཚོད་ནས་བརྩིས་འདུག་ཟེར་ཡིན་ན། ས་ཆ་ཀི་ལོ་མི་ཊར་སུ་ཀོའི་ཀི་ལོ་མི་ཊར་གྲུ་བཞི་མ། སྤྱི་ལེ་གྲུ་བཞི་མ་དེ་སྤྱི་འབོར་5000་ཙམ་མེད་མེད་ཙམ་ཅིག་འདུག་ཨ། མི་ས་ཡ་30་ར། མི་ས་ཡ་30་སྤྱི་འབོར་5000་གི་ནང་ལོགས་ནང་ཚོང་ལས་དང་དེ་འདྲ་གི་ལས་ཀ་ཡག་པོ་ལས་ཐུབ་པ་ཡིན་ན། ཨ་ནི་ཅིག་དཔལ་འབྱོར་དང་དེ་ཏག་ཏག་འགྲོ་ཅིང་འཚོ་བ་ཡག་པོ་ཤེས་ཐུབ་འདུག་དེ་སོ་སོས་ཅིག་འཇོན་ཡ་ཡིན་ན། ག་རེ་ཟེར་ན་དཔེ་མཚོན་ཅིག་བཞག་པ་ཡིན་ན་ལྷོ་ཀོ་རི་ཡ་འདུག་ལྷོ་ཀོ་རི་ཡ་ནང་ལོགས་མི་ས་ཡ་51་ཙམ་ཡོད་རེད། ཡིན་ནའང་ལོ་རེ་གི་ཐོན་འབོར་བྱས་ན་ཁྲག་ཁྲིག་གང་ནས་བརྒལ་ཐུབ་ཡོད་རེད། ཁྲག་ཁྲིག་1་ལྷག་ཙམ་ཅིག་འདུག་སེ་སླེབས་ཡོད་རེད། ད་དེ་ཚོས་ཁོ་ཚོ་ས་ཁྱོན་བྱས་པ་ཡིན་ན་བརྒལ་ཡོད་མ་རེད། བལ་ཡུལ་ནང་དེ་དེ་འདུག་བལ་པོ་ནང་ལོགས་ནང་སྤྱི་ལེ་གྲུ་བཞི་མ་སྤྱི་འབོར་5000་ཙམ་ཡོད་ར། ལྷོ་ཀོ་རི་ཡ་ནང་སྤྱི་འབོར་མ་གཏོགས་ཡོད་མ་རེད། སྤྱི་ལེ་གྲུ་བཞི་མ་སྤྱི་འབོར་མེད་མེད་ཙམ་མ་གཏོགས་ཡོད་མ་རེད། ཡིན་ན་མི་འབོར་ས་ཡ་51་དེའི་ཐོག་འཚོ་གནས་ཐུབ། འཚོ་གནས་དེ་ཡང་གྲ་རྒྱས་ཤིང་རྒྱས་པ་ཕུན་སུམ་ཚོགས་པ་ཅིག་འཚོ་བ་ཤེས་ཐག་ཆོད་ཆོད་འཚོ་བ་ཤེས་ཐུབ་ཡོད་ར། ད་ཤེས་ཐུབ་ཡ་དེ་ག་འདྲ་བྱས་ཤེས་ཐུབ་ཡོད་ན། ས་གཞི་དེ་འདྲ་ཆུང་ཆུང་ཅིག་སྒང་ནས་ཐོན་ཁུངས་དེ་འདྲ་ཅིག་ག་འདྲ་བྱས་བཙུན་ཐུབ་ཡོད་རེད་ཟེར། འཚོ་བ་ག་འདྲ་ཤེས་ཐུབ། གཙོ་གཙོ་ཚོང་ལས་དེ་ཡག་པོ་བྱས་ཐུབ་འདུག་ཚོང་ལས་དེ་ཅིག་སོ་སོ་ཅ་ལག་དེ་ཚོ་བཟོ། དེ་ཕྱི་ལོགས་པ་ཡག་པོ་བཙོང་ཐུབ། ད་ད་ལྟ་གི་ང་ཚོས་མཐོང་བསྡད་ཡག་ཅིག་ལྷོ་ཀོ་རི་ཡ་གི་ད་ང་རྣམ་པ་ཚོ་གི་ཚང་མ་གི་མཐོང་ཐུབ་ཡག་ང་ཚོའི་LG་ཀམ་པ་ནི་དེ་ཚོ་འདུག་དེ་གས་དེ་དངོས་གནས་དྲང་གནས་འཛམ་གླིང་ག་སར་ཁྱབ་ཐུབ་འདུག་དེ་གི་ཚོང་ལས་ག་ཚོད་འདུག་དེ་ནང་བཞིན་གི་ད་དེ་ཚད་མ་རེད། ང་ཚོ་ཁ་པར་བེད་སྤྱོད་གཏོང་བ་ཡིན་ན་སམ་སུང་རེད། ད་དེ་འདྲ་གི་ཁོ་རང་ཚོ་གི་ཀླད་པ་བེད་སྤྱོད་བཏང་བསམ་བློ་བེད་སྤྱོད་བཏང་ཚོང་ལས་གི་ཐོག་ནས་ཤུགས་རྒྱག་འདུག་ཅེས་འཚོ་བ་རོལ་ཐུབ་འདུག་གཅིག་བྱས། དེ་མི་ཚད་སིང་ག་པུར་ནང་ཡིན་ན་སིང་ག་པུར་དེ་ས་ཆ་ཆུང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 ་ཅིག་མ་གཏོགས་ཡོད་མ་རེད། མི་འབོར་མང་ཐག་ཆོད་ཡོད། ཡིན་ན་ག་ས་ནས་ཚོང་བྱས་ན་ཁོ་རང་ཚོ་རྒྱལ་ཁབ་ཅིག་བཟུང་འདུག་ཟེར་ཏག་ཏག་འདྲ་བོ་ཅིག་སྡོད་འདུག་ད་དེ་ག་རེ་ཟེར་འཚོ་ཐུབ་འདུག་ག་རེ་ས་ཆ་ཆུང་ཆུང་ཅིག་ཡིན་ན་དུས་སང་གི་དུས་ཚོད་ཅིག་ཤེས་ཀྱི་རྒྱལ་ཁབ་དེ་ཚོ་ཕར་ཚུར་འབྲེལ་བ་ཡག་པོ་མཐུད་འབྲེལ་ལམ་ཡག་པོ་བྱས་དེ་ནི་ཚོང་དེ་ཚོ་ཡག་པོ་བརྗོད་ཐུབ་པ་ཡིན་ན་འཚོ་བ་ཤེས་ཐུབ་འདུག་ས་ཆ་ཆུང་མི་འབོར་མང་ན་འཚོ་བ་ཤེས་མི་ཐུབ་ཀྱི་དེ་འདྲ་གི་ཁྱད་པར་དང་མི་འདུག་གཙོ་གཙོ་དེ་དེའི་ཐོག་ནས་མི་དེ་ཚོ་གི་འཇོན་ཐང་ན་དེ་འདྲ་གི་ཡག་པོ་ཅིག་དགོས་འདུག་ཨང་། ད་ཡིན་ན་བལ་པོ་དེ་ཚོ་ནང་མང་པོ་ཅིག་དེ་ང་ཚོའི་གི་གདོང་པ་འདྲ་བོ་རེད། དེ་ནས་ཅིག་ད་བསམ་བློ་དང་སློབ་སྦྱོང་དང་དེ་ཚོ་གང་ཟག་གི་ཆ་ནས་ཡར་རྒྱས་ཡག་པོ་ཅིག་འགྲོ་ཐུབ་མི་འདུག་ད་དེ་ཚོ་བྲིས་ཏེ་མ་འོངས་པ་ན་ཡར་ངོ་ཟླ་ལྟར་ནང་བཞིན་འདུག་ཅེས་ནས་ཡར་རྒྱས་འགྲོ་ཐུབ་ཡ་ཅིག་དང་། ཨ་ནི་འཚོ་བ་དེ་ཚོ་བལ་པོའི་གི་མི་མང་དེ་ཚོ་མི་སེར་དེ་ཚོ་འཚོ་བ་ཡག་པོ་ཅིག་རོལ་ཐུབ་ཡ་ཅིག་བདེ་སྐྱིད་ཕུན་སུམ་ཚོགས་ནུས་པ་དེ་བཀྲ་ཤིས་པ་དང་དོན་འགྲུབ་པ་དེ་འདྲ་བྱུང་ཡ་དེ་ད་ང་ཚོ་གྲྭ་རྒན་དེ་ཚོ་ཡིན་ན་ཨ་ནི་སྨོན་ལམ་རྒྱག་དགོས་རེད་ཟེར་མཁན་རྣམ་པ་ཚོ་འདི་ཞུ་འདོད་བྱུང་། ཨ་ནི་ང་ཚོ་སྨོན་ལམ་རྒྱག་དགོས། ད་སྨོན་ལམ་དེ་འདྲ་བྱས་ནས་ཨ་ནི་ཁྱད་པར་དུ་ང་རང་ཚོ་ཨ་ནི་ནང་པ་དེ་ཚོ་ཡིན་ན་གདན་ས་ཁག་ཡིན་ན་ཆོས་ལུགས་ཁག་ཡིན་ན་ག་རེ་ཡིན་ན་བལ་པོའི་གི་ད་ལྟའི་གི་བལ་པོའི་གི་མིང་ཁྱབ་ཁོངས་ནས་ཡོད་པའི་གི་མང་པོ་ཅིག་ད་ལྟ་ང་རང་ཚོ་མཉམ་ཞུགས་བྱས་ནས་འཚོ་བ་མཉམ་དུ་རོལ་སྡོད་ཡོད་ར། དེ་འདྲ་སོང་ཙང་དེ་གའི་ཚང་མ་གི་ནང་ཡ་ཅིག་ད་ང་ཚོ་བསམ་བློ་བཏང་སྟངས་ཅིག་ཡོད་ར། བསམ་བློ་བཏང་སྟངས་དེ་ག་རེ་ཟེར་ན་ད་ང་ཚོའི་ངོས་ནས་རོ་སང་རོ་དུ་བྱུང་བ་ཡིན་ན་ལག་པ་མར་འཆང་དེ་འདྲའི་རོགས་པ་བྱེད་ཐུབ་ན་ད་ཡག་ཤོས་ར། ད་དེ་འདྲ་ང་ཚོས་དེ་ཙམ་ཅིག་བྱེད་ཐུབ་ཡོད་མ་རེད། ག་རེ་ཟེར་ཙང་ང་ཚོས་བསམ་ནུས་ཀྱི་ཐོག་ནས་མང་པོ་བསམ་བཏང་འདུག་འདུག་ཟེར་ནས་སློབ་སྦྱོང་བྱས་འདུག་ཅིག་རེད་མ་གཏོགས་ཕྱིའི་གི་དཔལ་འབྱོར་གྱི་ཐོག་ལག་པ་འཆང་དེ་ཙམ་ང་ཚོས་སློབ་སྦྱོང་བྱས་ཡོད་མ་རེད། ཕྱིའི་དཔལ་འབྱོར་ཐོག་ཡར་རྒྱས་བཏང་ད་དེའི་ཐོག་ལས་འགུལ་དངོས་སུ་ཞུགས་ཀྱི་མེད་སོང་ཙང་ང་ཚོ་ནི་དཔལ་འབྱོར་གྱི་སྟོབས་ཤུགས་ཡོད་མ་རེད། དཔལ་འབྱོར་གྱི་སྟོབས་ཤུགས་མེད་ས་རེད། དེ་ཙམ་ཅིག་ང་ཚོས་ཡར་རྒྱས་ཐུབ་ཀྱི་ཡོད་མ་རེད། ཡིན་ནའང་བསམ་ནུས་ཀྱི་སློབ་སྦྱོང་གི་ཐོག་ནས་བསམ་བཏང་ལུགས་བཏང་སྟངས་དང་དེ་ཚོའི་གི་ཐོག་ནས་ཅིག་ག་ལབ་དགོས་ཀྱི་རེད། ཨ་ནི་ང་ཚོ་ཆོས་གཞུང་བྱས་པ་ནས་ཁོང་ཁྲོ་ང་རྒྱལ་ཕྲག་དོག་དེ་ཚོ་སྤྲད་དེ་གི་ཕན་པ་མེད་པ་བྱས། ཨ་ནི་ག་རེ་བྱས་ས་ཚང་མ་གི་འཆམ་མཐུན་དང་ཞི་འགྲིག་དང་གཅིག་སྒྲིལ་དང་དེ་ནི་དེའི་ཐོག་ནས་ཨ་ནི་ཅིག་རྣམ་དཔྱོད་ཡར་རྒྱས་བཏང་ནས་འཚོ་བའི་གི་ཐོག་ནས་དགོས་མཁོ་གི་གོང་འཕེལ་ཡར་རྒྱས་བསམ་ནུས་ཀྱི་ཡར་རྒྱས་བཏང་དང་དེ་ཚོའི་གི་ཐོག་ནས་ཡར་ཅིག་ད་ང་ཚོས་གསོལ་འདེབས་སྨོན་ལམ་ནང་དེ་ག་ལབ་དགོས་ཀྱི་བལ་པོ་རྒྱལ་ཁབ་ནང་ལོགས་དེ་འདྲས་ཅིག་ཡག་པོ་ཅིག་ཡོང་རོགས་བྱོས་ཟེར་ང་ཚོ་སྨོན་ལམ་རྒྱག་དགོས་ཡ་གལ་ཆེན་པོ་རེད། གཉིས་པའི་གི་ཐོག་ནས་ང་ཚོ་བོད་རིགས་ནང་ཅིག་མཚོན་ཡ་ཡིན་ན་ཨ་ནི་ང་ཚོ་ལོ་ངོ་སྟོང་དུ་རིང་གི་ཁྱིམ་མཚེས་ཨ་ནི་རྒྱལ་ཁབ་ཅིག་རེད། ཁྱིམ་མཚེས་རྒྱལ་ཁབ་ཡིན་པ་མ་ཟད་ཁྱིམ་མཚེས་རྒྱལ་ཁབ་དེ་ཡང་སྔ་མ་སྔ་མ་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་བོད་དང་དེ་ཚོ་ཚང་མ་དེ་ཕར་ཚུར་འགྲོ་འོང་དང་ཧ་ཅང་གི་འཆམ་མཐུན་ཡོད་འཇོག་ཅིག་རེད། ད་དེ་བར་རུ་རྒྱལ་ཁབ་གཉིས་བར་རུ་རྙོག་འཛིང་ཏིག་ཙི་ཙི་ད་ཡོང་གི་ན་རྙོག་འཛིང་བར་སྐབས་ཅིག་བྱུང་མྱོང་ཡོད། དེ་ནི་ཡིན་ན་དེ་ཚོ་ཆུང་ཆུང་རེད་ལ། དངོས་གནས་ལེགས་ཆ་དང་སྐྱོན་ཆ་གཉིས་ལྟ་བ་ཡིན་ན་ལེགས་ཆ་གི་ཧ་ཅང་གི་འབྲེལ་མཐུད་ཀྱི་མང་བ་ཅིག་དང་སྐྱོན་ཆ་དེ་ཆུང་ཆུང་ཅིག་གི་གནད་དོན་ཅིག་རེད། དུས་ཚོད་ན་ཅིག་རེད། དེ་འདྲ་སོང་ཙང་ད་རེས་ཡང་སླར་ཡང་རྣམ་པ་ཚོ་གི་མདུན་དུ་བཅར་ནས་ཨ་ནི་བལ་པོ་རྒྱལ་ཁབ་ནང་ལོགས་ཀྱི་ད་ང་ཚོ་བ་མཐོང་འདི་ག་ལ་དགོས་ཀྱི་ད་ཅིག་ཨོ་ད་དཀའ་ངལ་ཅིག་མ་སྣང་སོང་བསམ་གི་ང་ཚོའི་སེམས་ཐོག་ཚོར་བ་དེ་ཡོད། ད་དཀའ་ངལ་ཅིག་སྣང་སོང་། དེ་དཀའ་ངལ་ཅིག་ཆགས་སོང་། ད་དེའི་ཐོག་ནས་དངོས་གནས་དྲང་གནས་ཅིག་དཀའ་ངལ་དེ་ལས་ཡང་མྱུར་དུ་གྲོལ་ཐུབ་ཡ་ཅིག་དང་གཞུང་དེ་ཚོར་ཧྲ་ཏག་ཏག་ཅིག་ཡོང་ཐུབ་ཡ་དང་ད་དེ་གའི་ཐོག་ནས་ངེད་གཉིས་ཀྱིས་ཆོས་གྲོགས་རྣམ་པ་ཚང་མ་ནང་ལོགས་ནང་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར། སྨོན་ལམ་རྒྱོབ་རོགས་གནང་ཟེར། ཨོ་ད་དེ་འདུག་སེ་ཡིན། ཇི་སྙེད་ཅིག་དྲ་ནང་གི་དོན་དུ་ཡ་དེ་ཚོ་སྤྲད་དེ་ང་ཚོས་གློག་བརྙན་གང་འདྲ་ལྟད་མོ་ལྟ་བ་ནང་གི་མ་ཡིན་པ་བྱས། དེ་དང་ཕར་ཕྱོགས་ཀྱི་ནང་ལོགས་ཀྱི་སྤྱི་ཚོགས་ཁོར་ཡུག་དེའི་ནང་ལོགས་སྡོད་ནས་ཚང་མ་ནི་ཡིན་ན། ང་ཚོ་དང་གཅིག་པ་བདེ་བ་འདོད་མཁན། སྡུག་བསྔལ་མི་འདོད་འདི་མཁན། སྐྱིད་ན་དགའ་འདི་མཁན། སྡུག་ན་སྡུག་འདི་མཁན། ད་ག་རེ་བྱས་ཟེར་ཚང་མ་བདེ་སྐྱིད་ག་ལོག་གི་ཅིག་མདོར་ན་ང་རང་ཚོ་གི་ནང་ཆོས་ནང་ལོགས་རུ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་འདྲའི་ཤ་སྟག་ཡིན་པ་ཚུད་པའི་གི་ཐོག་ནས་འདུག་བྱས་ནས་ཨ་ནི་ང་ཚོ་དམིགས་ཡུལ་བཅངས་སྨོན་ལམ་རྒྱག་དགོས་གལ་ཆེན་པོ་རེད་ཟེར། ད་འདུག་བྱས་ཆོས་གྲོགས་རྣམ་པ་ཚོར་དེ་འདྲའི་ཅིག་ཞུ་འདོད་བྱུང་། ཅེས་རྩའི་གི་ཆ་ནས་ངེད་ཀྱི་འདི་གའི་དྲ་རྒྱ་གི་ཐོག་ནས་མང་པོ་ལྟ་མཁན་ཅིག་ཡིན། ལྟ་མཁན་ཚང་མ་དེ་དག་ཆོས་གྲོགས་རེད། ཆོས་གྲོགས་ཡིན་ཡང་མི་ཚད་ང་ཚོ་རྡོ་རྗེ་སྤུན་གྲོགས་རེད། ཚང་མ་རྡོ་རྗེ་སྤུན་གྲོགས་ཟེར་ན་ད་ཚང་མ་ཡོད་ཤེས་མི་ཤེས་མི་འདུག་རྡོ་རྗེ་སྤུན་གྲོགས་རེད་ལབ་ན་འགྲིག་གི་ཡོད་རེད། ག་རེ་ཟེར་ན་ང་ཚོ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཁྲིད་ནང་ལོགས་ནང་། དབང་ལུང་མན་ངག་མཉམ་དུ་ཞོག་དཀྱིལ་འཁོར་གཅིག་ནས་མཉམ་ཞུགས་བྱེད་ཀྱི་ཡོད་སོང་ཙང་ང་ཚོ་ཚང་མ་རྡོ་རྗེ་སྤུན་གྲོགས་རེད་ལབ་འགྲིག་གི་རེད། གསང་སྔགས་ཀྱི་ཐོག་བཤད་པ་ཡིན་ན་རྡོ་རྗེ་སྤུན་གྲོགས་ལ་ལྷག་ཅིག་ལྟ་མེད་ད། དེ་འདྲ་སོང་ཙང་ཨ་ནི་དེའི་ཐོག་ནང་ལོགས་ཀྱི་རྡོ་རྗེ་སྤུན་གྲོགས་ཡོངས་སུ་རྫོགས་པས་ག་རེ་བྱེད་རོགས་བྱོས་ཟེར་ན་གསོལ་བ་སྨོན་ལམ་འདེབས་རོགས་གནང་ཟེར། ད་བླ་རྒན་དེའི་ཐོག་ནང་བཅར་ནས་དེ་འདྲས་ཅིག་ཞུ་འདོད་བྱུང་། ང་ནི་འདི་ཚོ་གནས་ཚུལ་དེ་མཐོང་ནས་སེམས་པ་ཡ་ཡུ་སྐྱོ་སོང་པས། ཨ་ལས་ཡག་གི་ད་སྤྱིར་བཏང་རྩའི་གི་ཆ་ནས་ཨ་ནི་རྒྱལ་ཁབ་ས་ཁྱོན་ཆུང་ཆུང་། ཐོན་ཁུངས་ཉུང་ཉུང་། མི་འབོར་མང་པོ། ཨ་ནི་དཔལ་འབྱོར་གྱི་དཀའ་ངལ་མང་པོ་ཡོད། ཨ་ནི་དེའི་སྒང་ལ་ཡང་བསྐྱར་ནང་ཁུལ་ནང་འདུག་སེ་བྱས་ནས་འཁྲུག་པ་རྒྱག་དགོས་མཁན། རྩོད་རྒྱག་དགོས་མཁན། གནས་ཚུལ་དེ་འདྲ་ཅིག་ཐོན་ཡ་དེ་དཔེ་ཞེ་དྲག་གི་ཐབས་སྐྱོ་པོ་དང་དཔེ་ཤ་ཚ་པོ་རེད་བསམ། འོ་འདུག་སེ་བྱས་ནས་སེམས་པ་ཕངས་པོ་ནང་བྱུང་། དེ་འདྲ་སོང་ཙང་རྣམ་པ་ཚང་མ་ཡང་ཡང་ཅིག་ང་ཚོ་སེམས་ཕངས་པ་ཙམ་མ་ཡིན་པ་བྱས་ནས་དཀོན་མཆོག་གསུམ་ལ་གསོལ་བ་བཏབ་འདུག་སེ་བྱས་ནས་སྨོན་ལམ་འདེབས་རོགས་གནང་ཟེར་འདུག་སེ་ཞུ་ཡ་ཡིན། ཚང་མ་ལ་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན། ཕྱི་ཚེས་4་ཉིན་བལ་ཡུལ་གཞུང་གི་དྲིལ་བསྒྲགས་དང་བརྒྱུད་ལམ་ཚན་པ། Ministry of Communication and Information Technology ཡིས་དེང་སྐབས་དར་ཁྱབ་ཆེ་བའི་ངོ་དེབ་གཙོས་པའི་YouTube། Instagram སོགས་སྤྱི་ཚོགས་དྲ་རྒྱ་26་བཀག་འགོག་བྱས་པའི་རྐྱེན་དང་། དེ་བཞིན་བལ་ཡུལ་གཞུང་ནང་ལྐོག་ཟ་རུལ་སུངས་བྱེད་མཁན་འགོ་ཁྲིད་མང་པོ་ཡོད་པའི་དབང་གིས། ཁ་སང་ཚེས་8་ཉིན་བལ་ཡུལ་ནས་སློབ་ཕྲུག་དང་མི་མང་སྟོང་ཚོ་མང་པོས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་གཙོས་གྲོང་ཁྱེར་ཆེ་བ་ཁག་ཅིག་ནང་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ངོ་རྒོལ་བ་ཚོས་གྲོས་ཚོགས་ཁང་དུ་བཙན་འཛུལ་བྱེད་རྩིས་བྱས་སྐབས། ཉེན་རྟོག་པས་མེ་མདའ་བརྒྱབ་པ་དང་། མིག་ཆུ་འབྱིན་རྫས་འཕང་བ། ཆུ་གཏོར་འཕྲུལ་འཁོར་བེད་སྤྱོད་གཏོང་བ། དབྱུག་པས་རྡུང་བ་སོགས་བྱས་ཤིང་། མི་མང་དང་ཉེན་རྟོག་པའི་བར་གདོང་ཐུག་བྱུང་ནས། མི་གྲངས་19་ཡི་ཚེ་སྲོག་ཤོར་ཡོད་པ་མ་ཟད། མི་མང་100་ལྷག་ཙམ་ཞིག་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་འདུག་ངོ་རྒོལ་བྱེད་མཁན་གཙོ་བོ་ནི་ཕྱི་ལོ་2000་རྗེས་སྐྱེས་མཁན་གྱི་ན་གཞོན་ཕོ་མོ་ཚོ་ཡིན་འདུག་ལ། སྐབས་དེ་དུས་མི་མང་གིས་འབོད་སྒྲ་ནི་ད་འདོད་པ་ཁེངས་པ་བྱོས། ལྐོག་ཟ་རུལ་སུངས་བྱེད་རྒྱུ་འདོད་པ་ཁེངས་པ་བྱོས་ཞེས་བརྗོད་ནས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་རུ་ཕྱིན་པར་བརྟེན། ཁ་སང་དགོང་མོ་བལ་ཡུལ་དབུས་གཞུང་གི་བློན་ཆེན་ཚོས་ཛ་དྲག་ཚོགས་འདུ་འཚོགས་ནས་སྤྱི་ཚོགས་དྲ་རྒྱ་བཀག་འགོག་བྱས་པའི་ཐག་གཅོད་དེ་མེད་པ་བཟོས་ཡོད་འདུག་དེ་བཞིན་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ཡིས་བལ་ཡུལ་ནང་མི་གསོད་དོན་རྐྱེན་ཚབས་ཆེན་དེ་འདྲ་བྱུང་བར་བློ་ཕམ་ཡོད་པ་དང་། གནད་དོན་དེ་དང་འབྲེལ་ནས་ཚོགས་ཆུང་གསར་འཛུགས་ཀྱིས་ཞིབ་བཤེར་ནན་ཏན་བྱེད་རྒྱུ་ཡིན་པར་བརྗོད་འདུག་ལ། མི་མང་ཤི་སྐྱོན་བྱུང་བའི་ཁྱིམ་ཚང་ཚོ་ལ་གུན་གསབ་སྤྲོད་རྒྱུ་དང་། རྨས་སྐྱོན་ཕོག་པ་རྣམས་ལ་རིན་མེད་སྨན་བཅོས་སྤྲད་རྒྱུ་ཡིན་སྐོར་བརྗོད་འདུག་ཁ་སང་དང་དེ་རིང་བལ་ཡུལ་ནང་གཞི་རྒྱ་ཆེ་བའི་ངོ་རྒོལ་ཁྲོད། མི་བསད་དོན་རྐྱེན་ཚབས་ཆེན་བྱུང་བའི་རྐྱེན་གྱིས། དེ་རིང་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ལས་གནས་ནས་དགོངས་པ་ཞུས་འདུག་ལ། ཁ་སང་ཡུལ་དབུས་གཞུང་གི་ནང་སྲིད་བློན་ཆེན་ར་མེཤ་ལེ་ཀར་མཆོག་ལས་གནས་ནས་དགོངས་པ་ཞུས་ཡོད་འདུག་སྤྱི་བཏང་ཁ་སང་བལ་ཡུལ་ནང་ངོ་རྒོལ་རྒྱ་ཆེན་པོ་བྱུང་དོན་གཙོ་བོ་བལ་ཡུལ་གཞུང་ནང་ལྐོག་ཟ་རུལ་སུངས་བྱེད་མཁན་ཧ་ཅང་མང་པོ་ཡོད་པའི་རྐྱེན་གྱིས་མི་མང་གིས་ངོ་རྒོལ་བྱེད་ཀྱི་ཡོད་འདུག་ཀྱང་། བལ་ཡུལ་གཞུང་གིས་སྤྱི་ཚོགས་དྲ་རྒྱ་བཀག་འགོག་བྱས་པའི་རྐྱེན་གྱིས་མི་མང་གིས་ངོ་རྒོལ་བྱེད་ཀྱི་ཡོད་ཚུལ་གནས་ཚུལ་བརྗོད་ནས། དངོས་ཡོད་ཀྱི་གནས་ཚུལ་ལ་ཁ་ཕྱོགས་བསྒྱུར་ཐབས་བྱེད་ཀྱི་ཡོད་པ་ཡང་བརྗོད་མཁན་མང་པོ་ཡོད་འདུག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་ཉེ་ཆར་བལ་ཡུལ་ནང་སྤྱི་ཚོགས་དྲ་རྒྱ་བཀག་འགོག་བྱས་པ་ནི། བལ་ཡུལ་ནང་མཉེན་ཆས་བཀག་འགོག་བྱས་པ་ནི་སྨྲ་བརྗོད་རང་དབང་། དྲིལ་བསྒྲགས་རང་དབང་། གསར་འགོད་རང་དབང་སོགས་ལ་དོ་ཕོག་འགྲོ་ཉེན་ཆེན་པོ་ཡོད་པའི་སྐོར་གླེང་སློང་བྱེད་མཁན་མང་པོ་ཡོད་འདུག་ཡིན། ང་ད་ལྟ་བལ་ཡུལ་ལ་ཡོད། ཨ་ནི་གནས་སྐབས་རིང་བལ་ཡུལ་ལ་གནས་སྟངས་ཧ་ལས་པའི་ཛ་དྲག་ཆེན་པོ་ཞེ་པོ་ཅིག་རེད་ཤག་དམིགས་བསལ་གྱིས་ཁ་སང་གཞོན་སྐྱེས་དེ་གས་དེ་ལོ་བརྒྱབ་བྱས་མི་23་ལྷག་ཅིག་བསད་འདུག་ནེ་པ་ལི་ ཡུལ་གཞུང་གི་དམག་མི་གིས་པུ་ལིས་ཀྱིས་བསད་པ་དང་དེ་འདྲ་བྱུང་བའི་རྐྱེན་གྱིས་ཨ་ནི་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་སོང་། དེ་ཡིན་དུས་ག་ལ་ད་ད་ནང་སྐབས་སུ་བབ་པའི་བལ་ཡུལ་གྱི་གཞུང་སྐོར་ལ་དགོངས་རྫོགས་ལབ་ཚར་སོང་། ལྷག་པར་དུ་President House, Prime Minister House དེ་ཆ་ཚང་ཨ་ནི་ད་ལྟ་གར་སོང་ད་ག་ད་མེད་མེད་ཀྱི་སྐྱབས་ཆེ་ད་ག་ད་གཞུང་འགོ་འཛིན་བྱེད་མཁན་ཁོ་རང་མི་འདུག་ཨ་ནི་དཔོན་པོ་དེ་གའི་ཆ་ཚང་བྲོས་འགྲོ་བར་ཕྱི་རྒྱལ་ལ་ཁ་ཤས་ཁ་ཤས་ནི་ཨ་ནི་ད་ལྟ་དཔོན་པོ་དེ་གའི་གི་ནང་ལ་འགྲོ་ནི་ཁོ་རང་ཨ་ནི་དཔོན་པོ་དེ་གའི་དེ་ལ་ཟིན་ཁ་ཤས་ཀྱིས་ནི་ནང་གཏོར་བཤིག་བཏང་དེ་བྱེད་ཀྱི་ཆ་ཚང་སར་རེན་ཌར་བྱེད་ཚར་ཤག་འདི་ཡིན་དུས་རྣམ་པ་ཚོ་གནས་སྐབས་ཀྱི་བལ་ཡུལ་ལ་ཕེབས་ཡ་དང་དེ་འདྲའི་འདོད་པ་ཡོད་པ་ཡིན་ན་ད་ལྟ་གནས་སྐབས་ཅིག་མ་ཡོང་རེད་ཅེས་ཞུ་ཡ་ཡིན། བལ་ཡུལ་ལ་གནས་སྟངས་ཧ་ལས་པའི་ཛ་དྲག་ཆེན་པོ་འདུག་དེ་ཡིན་དུས་དེ་ལ་ཡོང་དུས་ག་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ས་རེད། དེ་ཡིན་དུས་བོད་རིགས་སྤུན་ཟླ་ཡིན་ན་ཕྱི་རྒྱལ་ཨ་རི་ཁག་ཆ་ཚང་འཇར་པན་སྡེ་བ་ནས་ཡོང་མཁན་སུ་ཡོད་པ་ཡིན་ན་ཡང་གནས་སྐབས་ཅིག་བལ་ཡུལ་ལ་མ་ཡོང་ན་ཡག་པོ་འདུག་ཉི་མ་ཁ་ཤས་རིང་ག་ལ་ད་ལྟ་གཞུང་གི་གཞུང་དང་གཞུང་ལ་ནི་མི་འདུག་པུ་ལིས་ཀྱིས་སར་རེན་ཌར་བྱས་ཚར་ཤག་དེ་གནས་སྟངས་འདི་འདྲ་ལ་ཆགས་ཀྱི་འདུག་ད་འདི་འདྲ་རེད་ཆགས་བསྡད་ཤག་དེ་ཡིན་དུས་གནས་སྐབས་ཅིག་བལ་ཡུལ་ལ་རྣམ་པ་ཚོ་ཕེབས་ཡ་འདོད་པ་ཡོད་ན་མ་ཡོང་རོགས་ཅེས་ཞུ་ཡ་ཡིན། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། पैसा, पैसा, भाला गडाव, पैसा, हेर पैसा। पैसाको बारिस भएको छ। पैसा गडाव, पैसा। त्यो माथि ड्रोन छ। पैसा, पैसा। पैसा, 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 पैसा। पैसा त उडा उडै छ। हेर्नु न म। आमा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 , यस्तो त कहिले देखाएको थिएन। ल फर्क्यो अब, कतिजना फर्क्यो अब ऊ। सबजना ऊ अट्ने जति लिएर गयो ल, अब जान्छ अब ऊ। ल हेर्नु ल, उडायो अब। ऊ। ल ऊ। ल हेर्नु अब। ल अब उतातिर कतातिर लिएर गयो अब ल। भाग्यो, भाग्यो चोरहरू भाग्यो। ऊ, ल हेर्नुहोस् गाइज, ऊ। यसरी भागिहाल्यो नि।